མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་གཅིག་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རེད་བ། ད་དེ་ལ་ང་དེ་བཅར་དགོས་ཡ་རྒྱུ་མཚན་གལ་ཆེན་པོ་ཅིག་ཆགས་ཀྱི་འདུག་རེད་བ། ད་ལྟ་ག་རེ་ཡིན་ཟེར་ན་ད་ལྟ་ང་རང་ཚོ་གི་སུད་སི་ནང་ལ་བཞུགས་མཁན་ད་ལྟ་བུ་མོ་ཞིག་འདུག་ར། མོ་ད་ལྟ་སུད་སི་གི་ཡུ་ནི་ཝར་སི་ཊི་ནང་ལ་མཛངས་མ་འགྲན་བསྡུར་རེད་བ། ག་རེ་ཟེར། Miss University Switzerland Final ལ་མོ་ཚུད་ཚར་ཤག་རེད་བ། ཕ་ཡི་ནལ་ལ་ཚུད་ཚར་ནས་ད་ཁ་སང་སྔོན་ལ་ཤུགས་ཆེ་གི་མཐོང་ཡོད་ཀྱི་ད་ལྟ་ཨ་ཧ་མོ་མེན་ཊ་ནང་མོ་སླེབས་སོང་བ། དེ་ནང་བཞིན་གྱི་མང་པོ་ཅིག་ངས་བརྙན་ཐུང་བཏང་མཁན་ཤུགས་ཆེ་ད་ལྟ་སུད་སི་ལ་ཡོད་པའི་ཆ་ནས་ནི་མོ་ལ་མོ་གི་ད་ལྟ་འདི་ག་རེ་ཟེར། ད་ཕ་གི་ལ་ཝོ་ཊི་ལབ་དགོས་རེད། ད་འོས་ཤོག་ཝོ་ཊི་ཡིན་གཅིག་མིན་གཅིག་བླུག་རོགས་གནང་ཞུ་ཡས་ར། གཙོ་བོ་དེ་མོ་ལ་ད་ལྟ་དུས་ཚོད་ལ་རྒྱབ་སྐྱོར་དགོས་ཀྱི་ཡོད་རེད། ད་དེ་བརྙན་ཐུང་དེ་ང་རང་བཟོ་མཁན་འདྲ་བོ་ཁྲོས་ཏེ་གལ་ཆེན་པོ་འདྲ་ཞིག་རེད་ར། གང་ཡིན་ཟེར་ན་དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་བོད་པ་སྤྱི་ཚོགས་མི་གཅིག་ལ་ཕན་ཐོགས་པ་ཡིན་ན་ངེད་ཀྱིས་དེ་ཡག་པོ་རེད་མཐོང་གི་འདུག་ད་དེ་གི་གང་ཡིན་ཟེར་ན་ངེད་ཀྱི་བརྙན་ཐུང་ལྟ་མཁན་མང་པོ་ཅིག་ད་ཕྱི་རྒྱལ་ཁག་ནས་ལྟ་གི་ཡོད་རེད་ཡ། དེ་ཡིན་ཙང་བུ་མོ་མཛེས་སྒྲོན་བདེ་བ་རེད་འདུག་ར། མཛེས་སྒྲོན་བདེ་བ་ལགས་ནི་ཝོ་ཊི་ངེས་པར་དུ་བླུག་རོགས་གནང་ཞུ་ཡིན་རེད་བ། ནི་ཝོ་ཊི་བླུག་ཡས་དེ་མོ་གིས་ཕལ་ཆེར་ཨིན་སི་ཊ་གྷ་རམ་བརྒྱུད་ནས་ཕལ་ཆེར་ཨིན་སི་ཊ་གྷ་རམ་ནང་འགྲོ་བྱས་མཛེས་སྒྲོན་བདེ་བ་བྲིས་པ་ཡིན་ན་ཕལ་ཆེར་ཨིན་སི་ཊ་གྷ་རམ་ནས་མོ་ག་ཅིག་ཝོ་ཊི་བླུག་ཡས་དེ་མཐོང་གི་འདུག་ར་བ། ཝོ་ཊི་བླུག་ཡས་དེ་མཐོང་ཡས་སྐབས་ལ་ནི་ཝོ་ཊི་བླུག་ཡས་བརྗོད་ར། མོ་ག་ཅིག་དེ་བླུག་གི་འདུག་ཡ། ནམ་བར་གསུམ་པ་དེ། ནམ་བར་གསུམ་པ་དེ་མོ་རང་ག་ཅིག་རེད་ཤག་གང་ཡིན་ཟེར་ན་སྔོན་ལ་ངས་ད་ལྟ་དེ་ངས་དེ་འདྲ་མཐོང་སོང་ར། ཨིན་སི་ཊ་གྷ་རམ་བརྒྱུད་ནས་ཡར་འགྲོ་ན་ཕལ་ཆེར་ཝོ་ཊི་བླུག་ཡས་འདུག་ར། དེ་ངས་ལ་མཐའ་མ་དེ་ལ་ངས་བི་ཌིའོ་དེ་ཏོག་ཙམ་བླུགས་བཞག་ར། མོ་རང་ག་ཅིག་དེ་བི་ཌིའོ་ཉུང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 ་ཞིག་འདུག་ར། འོན་ཏེ་ཅིག་མི་མང་ཚང་མ་དེ་རྒྱབ་སྐྱོར་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་སྔོན་མ་ཡིན་ན་ད་ང་རང་ཚོ་མིས་ཊི་བེཊ་གི་ཝོ་ཊི་བླུག་ཡ་འདྲ་བོ་ཅིག་ཡོད་ར། ད་ལྟ་དེ་ཚོ་མིས་ཡུ་ནི་ཝར་སི་ཊི་སུའི་ཙི་ལན་དེ་ནང་མོ་ཕ་ཡི་ནལ་སླེབས་ཚར་ཤག་སྤྱི་ཟླ་9་པ་ནང་ལ་ནི་ཕལ་ཆེར་ཕ་ཡི་ནལ་ཆགས་ཀྱི་འདུག་ར། དེ་ཡིན་ཙང་ད་ལྟ་ནས་ཝོ་ཊི་བླུགས་ན་ཕལ་ཆེར་འགྲིག་གི་ཡོད་རེད་བསམ་གྱི་འདུག་འོ་འདི་རེད་འགྲོ་ཅིག་ད་དེ་རིང་བརྙན་ཐུང་བཟོས་གཙོ་བོ་དེ་ངས་འདི་རང་གི་ཆེད་དུ་ཡིན་ར། མོ་གི་མིང་ལ་འདི་མཛེས་སྒྲོན་བདེ་བ་ལབ་འདུག་ཁྱེད་རྣམ་པ་ཚང་མ་སུད་སི་ནང་བཞུགས་མཁན་རེད། འདི་ག་ནས་ཨ་རི་ལ་བཞུགས་མཁན། དེ་ནང་བཞིན་འཛམ་གླིང་ཕྱི་ལོགས་ལ་བཞུགས་མཁན་ཚང་མ་གིས་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡས་རེད་བ། འདི་གང་མང་མང་ཤེར་བྱེད་རོགས་གནང་། ཁྱེད་རྣམ་པ་ཨིན་སི་ཊ་གྷ་རམ་རེད། དེ་ནང་བཞིན་གྱི་ལྟེ་བ་ཨིན་སི་ཊ་གྷ་རམ་རེད། དེ་ནང་བཞིན་གྱི་ག་བ་ཡིན་ན་ཚང་མ་གིས་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡས་ར། ད་ལྟ་མོ་རང་འདྲ་བོ་ན་པར་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ར། ཁྱེད་རྣམ་པ་ཚང་མ་མཐོང་གི་ཡོད་ཀྱི་རེད་ཕལ་ཆེར་ཡོད། དེ་མོ་ནམ་བར་གསུམ་པ་ཞིག་འདུག་འདི་མོ་རང་ག་ཅིག་ཝོ་ཊི་བྱེད་ར། དེ་ཕལ་ཆེར་ཨིན་སི་ཊ་གྷ་རམ་བརྒྱུད་ནས་ཕལ་ཆེར་ཝོ་ཊི་བླུག་གི་ཡོད་ས་རེད་བསམ་གྱི་འདུག་ཁྱེད་རང་ཚོ་མོ་གི་ཨིན་སི་ཊ་གྷ་རམ་ལ་འགྲོ་བྱས་མཛེས་སྒྲོན་བདེ་བ་འདི་ལ་འགྲོ་ན་ནི་འདི་ཕལ་ཆེར་ཝོ་ཊི་བླུག་གི་འདུག་ར། དེ་ཡིན་ཙང་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡས་ར། ད་ང་རང་གི་བསམ་ཚུལ་ལ་མོ་རང་ཅིག་ཐོབ་ན་དངོས་གནས་སུམ་བོད་པ་སྤྱི་ཚོགས་ནང་ལ་དཔེ་མི་སྲིད་པའི་ཡག་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་མི་གཅིག་དེ་འདྲའི་ཐོན་པ་ཙམ་གྱིས་ཧ་ལས་པའི་ཧང་སང་ཡ་འདི་འདྲ་ར། འོ་འདི་འདྲའི་འདྲ་བོ་ཞིག་མཐོང་སོང་ར། ད་ནི་ང་འདི་དངོས་གནས་དམིགས་བསལ་ཛ་དྲག་གི་འདི་གཅིག་ཁྱེད་རྣམ་པ་ལ་གཅིག་བཤད་བཞག་ན་བསམ་སོང་། གང་ཡིན་ཟེར་ན་གཅིག་ཕན་གྱི་རེད་བསམ་གྱི་འདུག་འདི་འདྲ་ཡིན་པའི་ཆ་ནས། མི་མང་ཚང་མ་ངེས་པར་དུ་ངའི་བརྙན་ཐུང་ལྟ་ཚར་རྗེས་ལ་ཝོ་ཊི་ཡིན་གཅིག་མིན་གཅིག་བླུག་རོགས་གནང་ཞུ་ཡས་ར། ཝོ་ཊི་དེ་ཕལ་ཆེར་སོ་སོ་ཀར་བརྒྱུད་ནས་བླུག་ཡས་ཟེར། དེ་ནང་བཞིན་གྱི་ཨེ་པལ་པེ་བརྒྱུད་ནས་བླུག་ཡས་ཟེར་ཡ། འོ་འདི་འདྲ་འདྲ་བོ་ཅིག་ཞུ་མཁན་རེ་འགྲོ་སོང་། ཁྱེད་རྣམ་པ་ཚང་མ་མོ་ལ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡས་ར། མོ་གལ་སྲིད་ཐོབ་པ་ཡིན་ན་ནི་མ་འོངས་པ་ལ་མི་གཞན་པ་མང་པོ་ཅིག་འཛུལ་ཞུགས་གནང་གི་རེད་བསམ་གྱི་འདུག་དེ་གལ་ཆེན་པོ་རེད་མཐོང་སོང་ར། དེ་འདྲའི་མི་ཚེ་ངས་ད་ལྟ་བརྙན་ཐུང་ཉུང་ཉུང་ཞིག་བཟོས་ཡོད་ར། མང་པོ་ཞེ་དྲག་མེད། འདི་བར་ལ་མོ་གི་བརྙན་ཐུང་ཁ་སང་ངེད་ལ་ཨིན་སི་ཊ་གྷ་རམ་འདྲ་བོ་དང་དེ་འདྲའི་གི་ཁྱབ་བསྒྲགས་ཉུང་ཉུང་ཞིག་འདུག་ར། འདི་གཅིག་བར་ལ་བཞག་བཞག་ཡིན། ཁྱེད་རྣམ་པ་ཚང་མ་ངེས་པར་དུ་ཝོ་ཊི་བླུག་རོགས་གནང་ཞུ་ཡིན། རྒྱབ་སྐྱོར་ངེས་པར་དུ་གནང་རོགས་གནང་། ཚང་མ་ཐུགས་རྗེ་གནང་ཞུ་ཡིན་འདུག་འདི་རྗེས་ལ་ངས་མོ་གི་བརྙན་ཐུང་ཉུང་ཉུང་ཅིག་ར་འདི་བར་ལ་བཞག་བཞག་ཡིན། ཤུགས་ཆེ་ད་ཧ་གོ་ཡོད་རེད་བསམ་གྱི་འདུག་ར། ཁ་སང་ངེད་ལ་བརྙན་ཐུང་ཅིག་ཐོན་ཚར་ཟེར་ཡོད། ངས་ཁ་སང་ངེད་ཅིག་བཟོས་འོ་བཟོས་འོ་བསམ་དེ་འདྲ་བྱས་ནས་ད་ང་རང་བི་ཟི་འགྲོ་ཆ་བཟོས་རག་མ་སོང་ར། ད་ལན་ངས་བརྙན་ཐུང་ཉུང་ཉུང་ཅིག་བཟོས་ན་ཡང་ངེད་ཀྱི་ལྟད་མོ་ལྟ་མཁན་མང་པོ་ཅིག་ཕྱི་རྒྱལ་ནས་ཡོད་རེད། རྒྱ་གར་ནས་ཡོད་རེད། ཚང་མ་ཅིག་ཧ་གོ་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། ཨོ་མི་མང་ལྷན་རྒྱས་རྣམ་པ་ཚང་མ་ཡིན་གཅིག་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ལན་ངས་འདི་མཛེས་སྒྲོན་བདེ་བ་ལགས་ཀྱི་འདི་ངའི་བི་ཌིའོ་ཁ་ཤས་ཤིག་འདི་ནང་བླུགས་བཞག་ཡོད་རོ། འདི་ཁྱེད་རྣམ་པ་ཚང་མ་མོ་ལ་ངེས་པར་དུ་ཝོ་ཊི་ གནང་རོགས་གནང་ཞུ་ཡིན་ར། རྒྱབ་སྐྱོར་གནང་རོགས་གནང་། གཙོ་བོ་དེ་མོ་རང་ལ་རྒྱབ་སྐྱོར་དགོས་རེད། འདི་མིས་ཡུ་ནི་ཝར་སི་ཊི་ནང་ཆོད་པ་ཙམ་གྱིས་ཧ་ལས་ཡ་རེད་བ། ཆོད་ཡ་ལ་ག་ཚོད་དཀའ་ལས་རྒྱག་པར་དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་ཨིན་སི་ཊ་གྷ་རམ་བརྒྱུད་ནས་ར་མཛད་འཕྲིན་སྡེ་བ་ནས་བྲིས་ད་ར་ཕལ་ཆེར་སླེབས་ཀྱི་འདུག་འདི་སླེབས་ཚར་རྗེས་ལ་མོ་ག་ཅིག་ནམ་བར་གསུམ་པ་འདི་རེད་ཤག་ནམ་བར་དང་པོ་གཉིས་པ་གསུམ་པ་བརྗོད་ར་འདི་མོ་རང་རེད་ཤག་ར། འདི་ལ་ཝོ་ཊི་བླུག་རོགས་གནང་ཞུ་ཡ་མ་རེད་པས། ཝོ་ཊི་བླུགས་ཚར་ན་འདི་མོ་རང་ལ་ཅིག་ཕན་ཐོགས་ཆེན་པོ་ཅིག་ཡོད་བསམ་གྱི་འདུག་ར། ད་མོ་རང་གིས་ད་འགྲན་བསྡུར་ནང་ཚོགས་ཞུགས་གནང་ཚར་བ་རེད་དེ། ད་ལྟ་ཕའི་ནལ་འདི་ད་སྤྱི་ཟླ་9་པའི་ཚེས་20་ག་ཚོད་འདི་ལ་རེད་འདུག་ར། དེ་མགྱོགས་པོ་སླེབས་འགྲོ་འདུག་དེ་ནས་ཙང་གང་མགྱོགས་མགྱོགས་མི་མང་ཚོ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ར། ད་ང་རང་ཚོ་ལས་འགན་དེ་མི་མང་གི་ལས་འགན་དེ་མོ་ལ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་ཡ་དེ་རེད། རྒྱབ་སྐྱོར་དེ་ག་རེ་གནང་དགོས་ཟེར་ན་ཝོ་ཊི་བླུག་ཡ་དེ་རེད་ཞུ་ཡ་ཡིན་ར། ཝོ་ཊི་བླུགས་ཚར་ན་ཕལ་ཆེར་དེ་ཕན་ཐོགས་འགྲོ་ར། འོ་འདི་འདྲའི་འདྲ་བོ་ཞིག་ཞུ་ཡིན། འགྲོ་སོང་དེ་ཡིན་ཙང་ད་རེས་ངས་བརྙན་ཐུང་ཉུང་ཉུང་ཅིག་བཟོས་བསྡད་ཡོད་ར། མང་པོ་ཞེ་དྲག་མེད་པ་བྱས་ཉུང་ཉུང་སྟབས་བདེ་བོ་ཅིག་བཟོས་ཡོད། མི་མང་ཚང་མ་ད་ལྟ་བར་དུ་རྒྱབ་སྐྱོར་ཤུགས་ཆེ་གནང་གི་ཡོད་བསམ་གྱི་འདུག་ད་དུང་མུ་མཐུད་ནས་ད་ཟླ་བ་གཅིག་ཙམ་ཞིག་མི་འདུག་ར། དེ་རྒྱབ་སྐྱོར་གང་མང་མང་ཝོ་ཊི་བླུགས་མེད་ན་ཝོ་ཊི་བླུག་རོགས་གནང་ཞུ་ཡ་ཡིན། ཝོ་ཊི་དང་འདྲ་མི་འདྲ་འདུག་ར། ནམ་བར་སོ་སོ་བླུག་ཡ་དང་པེ་ཤ་ལ་བབས་ཡ་སྒོར་མོ་5་སྒོར་མོ་20་ཝོ་ཊི་མང་ལོས་རག་ཡ་གི་འདམ་ཡ་འདུག་ནི་ཝོ་ཊི་བདམས་བྱས་སོ་སོ་གི་ཝོ་ཊི་གཅིག་གཉིས་ག་ཚོད་བླུག་མིན་དྲན་ན་སོ་སོ་བླུགས་བྱས། འདི་ཕལ་ཆེར་དེ་ལ་ཕན་ཐོགས་འགྲོ་རེད་ཞུ་ཡ་ཡིན། ཁྱེད་རྣམ་པ་ཚང་མ་ངེས་པར་དུ་ཝོ་ཊི་བླུག་རོགས་གནང་ཞུ་ཡ་ཡིན། རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། འདུག་ཚང་མ་ལ་རང་གཞན་དམིགས་བསལ་ཞུ་ཡ་མི་འདུག་ཐུགས་རྗེ་གནང་།